ས་དགུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆོས་ཅན། རེད་བ། ཡ། ཁྱོད་ཀྱིས། ཡུལ་ཤེས་པའི་ཆེ་བ་ལ་གནས་པའི་སྒོ་ནས་ཉན་རང་བློ་ཡི་སྟོབས་ཀྱིས་ཟིལ་གྱིས་མནན་པ། ས་དགུ་པ་ཡིན་པའི་ཕྱིར། ཡིན་ཏེ་དེ་ཆོས་ཅན། ཡ། ཁྱོད་ཀྱིས། ཡུལ་ཤེས་པའི་ཆེ་བ་ལ་གནས་པའི་སྒོ་ནས། ཡ། ཉན་རང་ཟིལ་གྱིས་མ་མནན་པ་ཡིན་པར་ཐལ། ཡུལ་ཤེས་པའི་ཆེ་བ་ལ་མ་གནས་པ། རྟགས་མ་གྲུབ། ཤེས་ཕྱིར་རྟགས། ཡིན་པར་ཐལ། ཡ། འདུ་བྱེད་མེད་པའི་སྒོ་ནས། ཡ། འདུ་བྱེད་ཀྱི་ཚོགས་མེད་པའི་སྒོ་ནས། ཡ། ཆོས་དབྱིངས་ལ། ཡ། སྙོམས་པར་འཇུག་ནུས་པ་དེ། མ་ཡིན་ཕྱིར་རྟགས། མ་ཡིན་པ་ཡིན་པར་ཐལ། དེ་ལྟ་བུ་དེ། ཆོས་དབྱིངས་ལ་སྙོམས་པར་འཇུག་པའི་ཚེ་ན། ཡ། འདུ་བྱེད་དང་བཅས་པའི་སྒོ་ནས་སྙོམས་པར་འཇུག་པ། ཤེས་ཕྱིར་རྟགས་མ་གྲུབ། ཡིན་པར་ཐལ། ཁྱོད་ཀྱི་སྔ་རོལ་དེ་མ་ཐག་ཏུ། ཡ། རྣམ་རྟོག་ལ་བརྟེན་པའི་སྒོ་ནས། འོ་ལགས་སོ། ཡ། ཁྱོད་ཆོས་དབྱིངས་ལ་སྙོམས་པར་འཇུག་པ། ཤེས་ཕྱིར་ཁྱབ་སྟེ། རྣམ་རྟོག་ལ་བརྟེན་ནས་ཡ། འོ་ཡ། ཁྱོད་ཀྱི་སྔ་རོལ་དེ་མ་ཐག་ཏུ། འོ། རྣམ་རྟོག་ལ་བརྟེན་པའི་སྒོ་ནས། ད་རེས་གཙོ་བོ་དེ་རང་དང་དམིགས་རྣམ་མཐུན་པའི། འོ། དམིགས་རྣམ་མཐུན་པ་གཅིག་པ་རེད། རང་དང་དམིགས་རྣམ་དམིགས་རྣམ་མཐུན་པའི་རྟོག་པ་ལ། རྟོག་པ་ལ་བརྟེན་ནས། སྒོ་ནས། སྔ་རོལ་དེ་མ་ཐག་ཏུ། འོ། སྔ་རོལ་དེ་མ་ཐག་ཏུ། རྟོག་པ་ལ་བརྟེན་ནས། རང་དང་དམིགས་རྣམ་མཐུན་པའི་རྟོག་པ་ལ་བརྟེན་ནས། ཆོས་དབྱིངས་ལ་སྙོམས་པར་འཇུག་པ་དེ། རྟགས། ཡིན་པར་ཐལ། རང་གི་སྔ་རོལ་དེ་མ་ཐག་ཏུ། རང་དང་དམིགས་རྣམ་མཐུན་པའི་རྣམ་རྟོག་ཡོད་པ། རྟགས། ཡོད་པ་ཡིན་པར་ཐལ། ས་བརྒྱད་པའི་རྗེས་ཐོབ་ཀྱི་རྒྱུད་ལ། ཡ། རང་དང་དམིགས་རྣམ་མཐུན་པའི་རྟོག་པ་ཡོད་པ། རྟགས། ཡོད་པ་ཡིན་པར་ཐལ། ས་བརྒྱད་པའི་རྒྱུད་ལ། ཡ། ཆོས་དབྱིངས་བདེན་བཞིའི་ཚུལ་གྱི་སྒོ་ནས་རྟོགས་པའི་རྟོག་པ་ཡོད་པ། རྟགས། ཡོད་པ་ཡིན་པར་ཐལ། ས་བརྒྱད་པ་ཡི་རྒྱུད་ལ། རྟོག་པ་ཡོད་པ། རྟགས་ཀྱིས་ཁྱབ། ཁྱབ། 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 ཡ་རང་གོ། ས་བརྒྱད་པ་རྒྱུད་ལ་ཆོས་ཅན། རྟོག་པ་ཡོད་ན། སྲིད་པ་སྲིད་པ་སྲིད་པ། ས་བརྒྱད་པ་དང་སྲིད་པ་མཐུན་པའི་རྟོག་པ་ཡོད་མ་ཁྱབ། ལགས་སོ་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 ཟེར་གི། ས་བརྒྱད་པ། ས་བརྒྱད་པ། ས་བརྒྱད་པའི་རྗེས་ཐོབ་ཀྱི་རྒྱུད་ཀྱི་རྣམ་རྟོག་དེ་ཆོས་ཅན། ཁྱོད་ཡིན་ན། ཡ། སྤྲོས་བྲལ་བདེན་བཞིའི་ཚུལ་གྱི་སྒོ་ནས་མི་རྟོགས། ཁྱབ་ཐལ། ས་བརྒྱད་པ་ཆོས་ཅན་ཡ། ས་བརྒྱད་པ་རྗེས་ཐོབ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ཀྱི་རྟོག་པ་ཡིན་ན། ཡ། སྤྲོས་བྲལ་བདེན་བཞིའི་སྒོ་ནས་མི་རྟོགས། ཁྱབ་ཐལ། ད་ཐོ། ཁྱབ་རེད་གོ། མ་རྩ་ཡོད་མ་རེད། ད་འགྲིག་སོང་འགྲིག་སོང་འགྲིག་སོང་། ལགས་སོ་ཟེར། དོ་དོ་དོ་ད་དོ། ས་བདུན་པ་རྗེས་ཐོབ་པ། ས་བདུན་པ་རྗེས་ཐོབ་པ། ས་བདུན་པ་རྗེས་ཐོབ་པ་ཆོས་ཅན། ཡ། ཁྱོད་ཀྱི་རྒྱུད་ཀྱི་རྟོག་པ་ཡིན་ན། འོ་ལགས་སོ། སྤྲོས་བྲལ་བདེན་བཞིའི་སྒོ་ནས་རྟོགས་པའི་རྟོག་པ་མ་ཡིན། ཁྱབ། ད་སོང་། ས་དྲུག་པའི་རྗེས་ཐོབ་པའི་རྒྱུད་ཀྱི་རྟོག་པ་ཆོས་ཅན། ས་དྲུག་པ། འོ། ས་དྲུག་པའི་རྗེས་ཐོབ་པ་ཆ། ཅི་ཤར། ཡ། ས་བདུན་པ་རྗེས་ཐོབ་པ་ཆོས་ཅན། ཡ། ཁྱོད་ཀྱི་རྒྱུད་ཀྱི་རྟོག་པ་ཡིན་ན། ཡ། སྤྲོས་བྲལ་བདེན་བཞིའི་སྒོ་ནས་མི་རྟོགས། ཁྱབ་སྟེ། ཁྱབ་སྟེ། ས་བདུན་པའི་རྗེས་ཐོབ་པ་དེ་སྤྲོས་བྲལ་ལ་འཇུག་པར་ཐལ། འཇུག་པའི་ཚེ་ན། ད་རེས་དང་འདུ་བྱེད་མི་དགོས་པའི་སྒོ་ནས་འཇུག་པ་སྒྲ་དེ་ཁྱེད་གཉིས་ཀ་ཁོང་གཉིས་པ་ཡིན་པ་གང་ཞིག་ཏོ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 ། སྒྲ་དེ་ཁྱེད་གཉིས་ཀ་གི་དམིགས་པ་ཡིན་པ་གང་ཞིག་མི་རྟག་པ་དེ་ཁྱེད་གཉིས་ཀ་ཏོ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 ། ཁྱེད་གཉིས་ཀ་གི་དམིགས་པ་དེ་སྒྲ་ལ་དམིགས་པ་གང་ཞིག་རྣམ་པ་དེ་མི་རྟག་པའི་རྣམ་པ་ཅན་དུ་བཤད་ན་དེ་གཉིས་འདྲ་བས། དམིགས་རྣམ་འདྲ་བས། ཁྱེད་གཉིས་ཀ་གི་དམིགས་པ་སྤྲོས་བྲལ་ལ་དམིགས་པ་གང་ཞིག་རྣམ་པ་སྤྲོས་བྲལ་ཅན་དུ་བཤད་ན། ཡ། ཁྱེད་གཉིས་དམིགས་རྣམ་མཚུངས་པས། ཁྱབ་ཐལ། འོ། ཚར་གཅིག་ཐོངས། ཚར་གཅིག་ཐོངས། ཡིན་ན་ས་བཅུ་པའི་ཁྱད་པར་ལམ་གྱི་ངོ་བོར་གྱུར་པའི་ལྟོ་བ། ཁྱད་པར་ལམ་གྱི་ངོ་བོར་གྱུར་པའི་ས་བཅུ་པ་ཆོས་ཅན། ལྟོ་བ། ད་འགྲོ་ཚར་ད། འགྲོ་ཚར་ད། ཁྱད་པར་ལམ་གྱི་གོ་ས་ཁེ་ས་གཏོང་བར་དང་བཤད། མི་ཆོག་ས་བཅུ་ཁྱད་པར་ལམ་གྱི་ངོ་བོར་གྱུར་པའི་ས་བཅུ་པ་དེ་ཆོས་ཅན། ལྟོ་བ་ལྟོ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 ། སེ་ཡ་སེ་ཡ་སེ་ཡ། ད་སེ་གོ། ད་སེ་གོ་ཀི་སེ་རི། མུ་གོ་གོ་མ་ཤེས། ད་མུ་གོ་གོ་མ་ཤེས། ས་བཅུ་པ། ས་བཅུ་པ་ཆོས་ཅན། ས་བཅུ་པའི་ཁྱད་པར་ལམ་ཆོས་ཅན། ཁྱོད་དང་ཁྱོད་ལ་གཞོན་བྱེད་ཀྱི་སྤྲོས་བྲལ་འཛིན་པའི་ཤེས་པ་གཉིས་པོ་དེ། དམིགས་རྣམ་མཚུངས་པ། སྲིད་པར་ཐལ། ཁོང་བདག་ཅག་ལ་ལྟ། ས་ཆུ་ཆེ་དང་ཆུ་ཆེན། ཆོས་དང་། ཆོས་ལ་གཞོན་བྱེད་ཀྱི་རྟོག་པ་གཉིས་པོ་སྤྲོས་བྲལ་དུ་རྟོགས་པ། འགྲོ་འགྲོ་འགྲོ། འགྲོ་ཚར་ད། འགྲོ་ཚར་ད། ད་སྡོད། འགྲོ་ཚར། འགྲོ་ཚར་ད། འགྲོ་ཚར་གོ། འགྲོ་ཚར་ད། དེ་ལྟ་སྡོད་པ་སྡོད། ས་བཅུ་པའི་ཁྱད་པར་ལ་ཆོས་ཅན། ད་མི་དགོས་པ་མ་ཞིག་གི་ཟེར་ཡིན་བསམ་པ། ས་བཅུ་པའི་ཁྱད་པར་ལ་ཆོས་ཅན། ས་བཅུ་པའི་ཁྱད་པར་ལ་ཆོས་ཅན། ད་ལྟ། ས་བཅུ་པའི་ཁྱད་པར་ལ་ཆོས་ཅན། ད་ཡ་ལ་མ་ཡ། ས་བཅུ་པའི་ཁྱད་པར་ལ་ཆོས་ཅན། འདི་ནི་ཡ་ལ་ལས་ཅན་ལ་མ། ཆོས་དང་། ཆོས་ལ་གཞོན་བྱེད་ཀྱི་སྤྲོས་བྲལ་འཛིན་པའི་རྟོག་པ་གཉིས་པོ་དེ་མི་སྣང་ཚུལ་པ། ཤེས་པ་ཐལ། ཨ་ལ། ས་བཅུ་པའི་ཁྱད་པར་ལ་ཆོས་ཅན། ཆོས་དང་། ཆོས་ལ་གཞོན་བྱེད་ཀྱི་སྤྲོས་བྲལ་འཛིན་པའི་རྟོག་པ་གཉིས་པོ་དེ་མི་སྣང་ཚུལ་པ། ཤེས་པ་ཐལ། ཆ་གཉིས། ཡིན་པར་ཐལ། ཆ་གཉིས། ཡིན་པར་ཐལ། མི་སྣང་ཚུལ་པ་ཡིན་པར་ཐལ། ཚ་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 ཚ། ཆ་གཅིག་ཁྱེད་མི་སྣང་མི་ཚུལ། ས་དྲུག་པའི་ཁྱད་པར་ཡང་ཡིན་ན། ཐོག་དང་། ཐོག་ཤེས་བྱ་ཅི་ཞིག་ཡོད། ཐོག་ཤེས་བྱ་ཅི་ཞིག་ཡོད། ཟེར། ཤེས་བྱ་ཅི་ཞིག་ཡོད་དོ། དེ་ནི་མི་སྣང་མི་ཚུལ་ཟེར་ཞིག་ལྟོ། ལྟོ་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 ལྟོ། འོ། དེ་ནི་མི་སྣང་མི་ཚུལ་པ་ཁས་ལེན་མི་རིགས་པ། ཤེས་པ་ཐལ། མི་སྣང་མི་ཚུལ་པ་ཐད་ཀར་ཁས་ལེན་མི་རིགས་པར་ཐལ། འོ། ས། ཁས་ལེན་རིགས་པ་ཡིན་པར་ཐལ། ཁས་ལེན་རིགས་པ་ཡིན་པར་ཐལ། དེ་ནི་མི་སྣང་ཚུལ་པར་ཐལ། ལྟོ། དེ་ནི་མི་སྣང་ཚུལ་པར་ཐལ། གཉིས་ཀ་གི་དམིགས་པ་སྤྲོས་བྲལ་ལ་དམིགས་པ་གང་ཞིག་རྣམ་པ་སྤྲོས་བྲལ་ཅན་གྱི་རྣམ་པ་ཤར་ཡིན་ཟེར་དུས་མདོ་ཀྱི་དམ་བཅའ་ཡང་མ་ཆགས་གསུངས་པ། དམ་བཅའ་དམ་བཅའ། ཤེས་མི་ཤེས། མ་ཆགས་གསུངས་པ་ཡིན་མི་ཤེས། མ་ཆགས་ན་ཟེར། ཁོ་ལྟོ་ས་ཅི་ནས་ལྟོ་ལྟོ་ལྟོ། མཚུངས་མེད་ཟེར་ཡ། ད་རེས་ཡག་པོ་ཟེར་ཡ། དེ་ནི་མི་སྣང་ལོས་མཚུངས་ཏེ། གཉིས་ཀ་གི་དམིགས་པ་སྤྲོས་བྲལ་ལ་དམིགས། རྣམ་པ་སྤྲོས་བྲལ་གྱི་རྣམ་པ་ཤར་ཡིན་ཟེར། མ་ཆགས་ཟེར་ཡོད་ཆེ་རེད། ད་མ་ཆགས་ན་འོ་ན་སྦྱོར་ལམ་མྱུར་བ་ཡེ་ཤེས་དེ་དང་། མཐོང་ལམ་མྱུར་བ་ཡེ་ཤེས་གཉིས་པོ་མི་སྣང་མི་མཚུངས་པར་ཐལ་ཟེར་གཏོང་འོང་དུས། ཁྱེད་ས་རིམ་དུ་ས་རིམ་དུ་མི་འདུག་གི་ནས། ས་རིམ་དུ་མི་འདུག་གི་ཁྱད་པར་ཁྱད་པར། ད་ལས་ཀོ་ཀི་ས་རིམ་དུ། ད་ལས་ཀོ་ལས་ཀོ་ལས་ཐད་ཀ་འཇོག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 ་འོ་ཡ། ས་དྲུག་པའི་ཁྱད་པར་ལ་དེ་དང་། ས་དྲུག་པའི་ཁྱད་པར་ལ་དེ་དང་། ཁྱེད་དེ་ཤེས་བྱ་ཤེས་ཡོད་དམ་མེད། དྲང་པོ་ཤོད། དྲང་པོ་ཤོད། ཧེ། ཁྱེད་པ་ཁྱེད་པ་ཁྱེད་པ། དྲང་པོ་ཤོད། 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 ཁྱེད་དེ་ཁྱད་པར་ཤེས་ཡོད་དམ་མེད། ས་དྲུག་པའི་ཁྱད་པར་ལ་དེ་དང་། ས་དྲུག་པའི་ཁྱད་པར་ལ་དེ་དང་། ས་དྲུག་པའི་ཁྱད་པར་ལ་དེ་དང་ར། ས་དྲུག་པའི་ཁྱད་པར་ལ་དེ་དང་། དེ་ལ་གཞོན་བྱེད་ཀྱི་རྟོག་པ་གཉིས་པོ་དེ། དེ་ལ་གཞོན་བྱེད་རྟོག་པ་གཉིས་པོ་དེ། གཉིས་ཀ་གི་སྤྲོས་བྲལ་དམིགས་པ་འདྲ་འདྲ་ཡིན་ཟེར། རྣམ་པ་སྤྲོས་བྲལ་གྱི་རྣམ་པ་ཤར་ཡིན་འདྲ་འདྲ་ཡིན་ཟེར། ཅི་སྣང་མི་མཚུངས་ཟེར། དེ་ཅི་ལྟར་ཡིན། ཟ་གཅིག་གི་ངོ་བོ་ཟེར་ཡིན་ད། མཐོང་ལམ་མ་གཏོགས་ཤེས་རེད། ངོ་བོ། དགེ་བཤེས་ར་ས་ཟེར་ཐུབ་ནོ། ཁོ་ཐུབ་ནོ། ཧ་གོ་སེ་ཁོ། ཁྱེད་རྣམ་པས་ག་ན་འགྲོ་སེ་ཧ་གོ་ནོ། ཆོས་ཀྱི་བདག་མེད་རྟོགས། ཆོས་ཀྱི་བདག་མེད་མ་རྟོགས་པ་ཆོས་ཀྱི་བདག་གཅིག་གི་ངོ་བོ། ཆོས་ཀྱི་བདག་མེད་མ་རྟོགས་པ་ཡོད། ཆོས་ཀྱི་བདག་མེད་རགས་པ་མ་རྟོགས། ཆོས་ཀྱི་བདག་མེད་མ་རྟོགས་པ་མེད། ད་སེམས་ཨ། ཆོས་ཀྱི་བདག་མེད་རགས་པ་མ་རྟོགས་པའི། ཆོས་ཀྱི་བདག་མེད་རགས་པ་མ་རྟོགས་པའི་གང་ཟག་ཅིག་གི་ངོ་བོ་ཟེར་བ། ཕུང་པོ་ཆོས་ཅན། ཕུང་པོ་ཆོས་ཅན། བདག་མེད་དེ། ཕུང་པོ་ཆོས་ཅན། བདག་མེད་དེ། ཆོས་ཀྱི་ངོ་བོ་གཅིག་པའི་བདག་མེད་པ་གང་ཞིག་ད་སེམས་ཨ། དེ་ལ་བདེན་གཉིས་སུ་གཅིག་པའི་བདག་མེད་པའི་ཕྱིར་ཞེས་པའི་རིགས་པ་དེ། རྟགས་ཡང་དག་ཡིན་པའི་ཕྱིར། སྒྲུབ་བྱེད་ཀྱི་རྟགས་དང་རེད། སྒྲུབ་པའི་རྟགས་དང་མ་རེད། ཨོ་ཡ། ཡིན་ན་དེ་འདྲ་བོའི་རྟགས་དེ་གང་ལ་འགོད་ཡོད་ཀྱི་སྐབས་སུ་བབ་པའི་ཕྱི་རྒོལ་རྣམ་དག་གིས། སྒྲུབ་བྱེད་ཆོས་རྟོགས་ཕྱིར་ཟེར་རེད་ད། སྐབས་སུ་བབ་པའི་ཕྱི་རྒོལ་རྣམ་དག་གིས། གཞུང་དེ་རྟོགས་པའི་བསྒྲུབ་བྱ་རྟོགས་པ་ཡོད་པའི་ཕྱིར། རྟོགས་པ་ཡོད་པའི་ཕྱིར་མ་ཁྱབ། ཡིན་ན་དེ་འདྲ་བའི་རྒོལ་བ་དེ་ཆོས་ཅན། ཆོས་ཀྱི་བདག་མེད་རགས་པ་རྟོགས་པར་ཐལ། ཆོས་ཀྱི་བདག་མེད་རགས་པ་རྟོགས་པར་ཐལ། གང་ཟག་གི་བདག་མེད་རྟོགས་པའི་ཕྱིར་ཁོ་ཚོ་ཁས། དེ་སྒྲུབ་བྱེད་འགྲོ་ས་གི་ས་གོ་དེ་གང་ཟག་གི་བདག་མེད་རྟོགས་པར་ཐལ། སྒྲུབ་བྱེད་ཆོས་རྟོགས་པར་ཐལ། ཚ་ཞིག་ཏོ། དེ་ཆོས་ཅན། གང་ཟག་གི་བདག་མེད་རྟོགས་པར་ཐལ། ཕུང་པོའི་སྟེང་དུ་བདག་མེད་པ་རྟོགས་པའི་ཕྱིར་རྟགས་ཆོས་ཁས། སྒྲུབ་དགོས་ས་དེ་རྟོགས་པར་ཐལ། ཕུང་པོའི་སྟེང་དུ། ཕུང་པོའི་སྟེང་དུ། སྒྲུབ་བྱེད་རྟགས་དང་ཡིན། སྒྲུབ་པའི་རྟགས་དང་མ་ཡིན། སྒྲུབ་བྱེད་ཆོས་མ་རྟོགས། ཕུང་པོའི་སྟེང་དུ་བདག་མེད་པ་རྟོགས། མ་རྟོགས། ཕུང་པོ་ཆོས་ཅན། ཆོས་ཀྱི་སྟེང་དུ་བདག་མེད་པའི་ཆོས་ཀྱི་ངོ་བོ་གཅིག་པའི་བདག་མེད། ཆོས་ལ་བདེན་གཉིས་སུ་གཅིག་པའི་བདག་མེད་པའི་ཕྱིར་ཞེས་པའི་རིགས་པ་དེ་གིས། དེ་ལ་བདེན་གཉིས་སུ་གཅིག་པའི་བདག་མེད་པའི་ཕྱིར་ཞེས་པའི་རིགས་པ་དེ་གིས་བསྒྲུབ་བྱ་ཆོས། གང་ཟག་ཆོས་ཅན། ད་ལྟོས། གང་ཟག་རེད་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་བློ་མངོན་གྱུར་དུ་རྒྱུད་ལ་ལྡན་པའི་མངོན་དུ་གྱུར་བཞིན་པའི་གི་གང་ཟག་ཡིན་ན། བློ་མངོན་དུ་གྱུར་བཞིན་པའི་གང་ཟག་ཡིན་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་བློ་མངོན་དུ་གྱུར་བཞིན་པའི་གི་གང་ཟག་ཡིན་ན། དེ་འདྲའི་གང་ཟག་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་མེད་པས། ཁྱབ་ཐལ། གང་ཅིག་གོ་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་མངོན་དུ་གྱུར་བཞིན་པའི་གི་གང་ཟག་ཡིན་ན། སློབ་ལམ་པ་ཡིན་ན། སློབ་ལམ་པ། རྟགས་ཆོས་སློབ་ལམ་པ་ཡིན། མངོན་དུ་གྱུར་བཞིན་པའི་གང་ཟག་ཡིན་ན། རྟགས་ཆོས་སློབ་ལམ་པ་ཡིན། གང་ཟག་སློབ་ལམ་པ་ཡིན་ན། དེ་འདྲའི་གི་རྒྱུད་ལ། དེ་འདྲའི་གི་ཀུན་རྫོབ་སེམས་བསྐྱེད་མངོན་གྱུར་དུ་མེད་པས། ཁྱབ་ཐལ། འགྲོ་རེད་ཡ། འགྲོ་བ་གསོ་བ་ཡིན་ན་ས་བརྒྱད་པ་ལ་གནས་པའི་གི་ཡ། ས་བརྒྱད་པའི་མཉམ་གཞག་ལ་གནས་པའི་གི་བྱང་སེམས་འཕགས་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་མངོན་གྱུར་བ། མེད་ཐལ། འོ་ན་དེའི་རྒྱུད་ལ་རྟོག་པ། མེད་ཐལ། མངོན་གྱུར་དུ་མེད་ཐལ། རྟོག་པ་མེད་ཐལ། རྟོག་པ་མངོན་གྱུར་མེད། རྟོག་པ་ཡོད་ས་བརྒྱད་པ་གི་མཉམ་གཞག་ལ་གནས་དང་གང་ཟག་དེ་ལ། རྟོགས་པ་ཨ་ཡོད། དེ་རྒྱུད་རྟོགས་པ་ཨ་ཡོད། ས་བརྒྱད་པའི་མཉམ་གཞག་ལ་གནས་པ་གི་བྱང་སེམས་དེའི་རྒྱུད་ལ། ས་བརྒྱད་པའི་མཉམ་གཞག་ལ་གནས་པ་གི་བྱང་སེམས་དེའི་རྒྱུད་ལ་ཡང་། ཡ། རྟོགས་པ་ཡོད་ཕྱིར། ཡོད་ཕྱིར། རྟོགས་པ་ཡོད་རེད་ཨ། དེའི་རྒྱུད་ལ་ལྟོས་ཨ། ལྟོས་ལྟོས་ཨ། ས་11་པ་ལ་གནས་པ་གི་སངས་རྒྱས་འཕགས་པ་དེའི་རྒྱུད་ལ་ཡང་། རྟོགས་པ་མངོན་གྱུར་དུ་ཡོད་ཕྱིར། ཡོད་མ་རེད། ཡོད་མ་རེད། འོ། ས་11་པ་སངས་རྒྱས་ས་རེད། སངས་རྒྱས་ཀྱི་ས་རེད། ཨང་མ་རེད། དེའི་རྒྱུད་ལ་རྟོགས་པ་ དེ་ན་རྟོགས་པ་ཡོད་ན་དེ་རྒྱུད་ལ་འདུག་ཡོད་ཡོད་ཡོད་མེད་རེད་ཨ། མེད་སོང་བ་ཡིན་ན། ཤཱཀྱ་ཐུབ་པའི་རྒྱུད་ལ་ཡང་རྟོགས་པ་མངོན་གྱུར་མེད་ཐལ། རྟོགས་པ་མེད་ཐལ། ཡ་མེད་རེད་ཨ། མར་མེ་མཛད་ཀྱི་རྒྱུད་ལ་ཡང་རྟོགས་པ་མེད་ཐལ། མར་མེ་མཛད་ཀྱི་རྒྱུད་ལ་ཡང་མེད་རེད། འོ་ན་དེ་གཉིས་པོ་ཆོས་ཅན། རྒྱུད་ཐ་དད། དེ་གཉིས་པོ་ཆོས་ཅན། རྒྱུད་ཐ་དད་པ་མ་ཡིན་པར་ཐལ། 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 འདས་པའི་སངས་རྒྱས་མར་མེ་མཛད་དང་ཤཱཀྱ་ཐུབ་པ་གཉིས་པོ་དེ། ད་ལྟ་བ་སངས་རྒྱས་ཤཱཀྱ་ཐུབ་པ་གཉིས་པོ་དེ། རྒྱུད་ཐ་དད་པ་མ་ཡིན་པར་ཐལ། སྐད་ཆ་ཡོད་མ་རེད། ཡོད་མ་རེད། ཡིན་པར་ཐལ། དེ་ཡོད་མ་རེད། དེ་གཉིས་པོ་དེ་རྒྱུད་ཐ་དད་པ་ཡིན་པར་ཐལ་ཏེ། དེ་སྔ་ལོགས་དེ་མ་ཐག་ཏུ་སོང་བ་གི། དེ་སྔ་ལོགས་སུ་དེ་མ་ཐག་ཏུ་སོང་བ་གི་བྱང་སེམས་རང་རྒྱུད་པ་གཉིས་པོ་དེ། རྒྱུད་ཐ་དད་པ་ཡིན་པའི་ཕྱིར། མ་ཡིན་པར་ཐལ་ཏེ། ཡ། ས་བདུན་པའི་གི་རྒྱུན་མཐའ་གི་རྒྱུན་མཐའ་གི་རེད། རྒྱུན་མཐའ་ལ་གནས་པ་གི་བྱང་སེམས་འཕགས་པ་ད་ལྟ་དེ་གཉིས་པོ་དེ་ཡང་། ཟེར་ཡ། ས་11་པ་གི། ཉོ་ཉོ་ཉོ། ཡག་པོ་ཉོ་ཡ། དེ་འདྲ་གི་རྒྱུན་མཐའ་ལ་གནས་པ་འོ། ཅ། ཁྱེད་ཀྱི་རྣ་ཆུ་དུ་ལོ་ལོ་ཅིག་ཡ་ཉོ་ཡ། འོ་ཡ། དེ་འདྲ་གི་རྒྱུན་མཐའ་གི་སྐད་ཅིག་ཐ་མ་ལ་གནས་པ་གི་བྱང་སེམས་དེའི་རྒྱུད་ལ་ཡང་། ཡང་རྟོགས་པ་མེད་ཐལ། དེ་ཡི་རྟོགས་པ་ཡོད། ཡོད་རེད་ཨ། དེ་གི་འདི་ཡ། འདས་པའི་སངས་རྒྱས་མར་མེ་མཛད་ཀྱི་རྒྱུད་ལ་ཡོད། དེ་རྒྱུན་མཐའ་ལ་གནས་པ་གི་འདས་པའི་སངས་རྒྱས་མར་མེ་མཛད་ཀྱི་ཉེར་ལེན་རྒྱུད་ཀྱི་ཉེར་ལེན་དུ་གྱུར་པའི། རྒྱུད་ཀྱི་ཉེར་ལེན་དུ་གྱུར་པའི། དེ་ག་ག་པ་ཅིག་ཅིག་ད། ཡོད། དེ་རྒྱུན་མཐའ་པའི་རྒྱུད་དེ་ལ་ཡོད་ཟེར། རྟོགས་པ་ཡོད་ཟེར། དེ་རྒྱུད་ལ་རྟོགས་པ་ཡོད་ཟེར། ཉོ་ཉོ་ཉོ། ད་ཁྱེད་རང་ཡོད། ད་དམ་བཅའ། དེ་ལྟར་ན་རིགས་མཐུན་གྱི་རྟོག་པ་དང་རིགས་མི་མཐུན་རྟོག་པ་གཉིས་ཀ་གཅིག་གྱུར་མངོན་གྱུར་བ་མེད་པར་ཐལ། རིགས་མཐུན་དང་རིགས་མི་མཐུན་གཉིས་ཀ་གཅིག་གྱུར་མངོན་གྱུར་བ་མེད་པར་ཐལ། ངས་ཁོང་གི་རྩ་དང་རྩ་དང་དེམ་གྱིས་དེ་ཨ། ལུང་དེས་ཉན་རང་ལ་ཆོས་རང་བཞིན་མེད་པར་ཤེས་པ་ཡོད་པར་གྲུབ་སྟེ་ཞེས་པའི་གནས་སྐབས་ཀྱི། ཆོས་ཐམས་ཅད་དེ། ལུང་དེས་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡོད་པར་གྲུབ། ཆོས་ཐམས་ཅད་མེད་དེ། ལུང་དེས་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡོད་པར་གྲུབ་སྟེ་ཞེས་པའི་སྐབས་ནས་བསྟན་པའི་ལུང་དེ་ངོས་འཛིན་ཡོད་ཕྱིར། ཡ་ཧོ། དེ་ལུང་དེ་ཤོག་དེ་ལུང་དེ་ཤོག་རྒྱལ་པོའི་སྐྱེས་དང་རྒྱལ་པོའི་རབ་ཏུ་སྐྱེས་དང་རྒྱལ་པོའི་ཚེ་དང་ལྡན་པ་དང་སྐྱེས་པ་ཐམས་ཅད་རྒྱལ་པོའི་གསུང་གིས་བློན་པོའི་ཚོགས་ཐམས་ཅད་སེམས་ཅན་ཐམས་ཅད་ལུང་གི་མེད་པ་དང་ལྡན་པ་ཅན་དགོས་པ་མ་ཡིན་ནོ། ལུང་གི་སྣ་ཚོགས་ཀྱང་མི་ཤེས། ལུང་གི་མེ་ཏོག་སྐྱེས་པས་བློན་པོའི་ཚོགས་ཐམས་ཅད་ནི་ཤིན་ཏུ་འདས་པ་ཡིན་ནོ། དེའི་ལུང་དེ་རེད་བ་ལ། དེ་འདྲ་བའི་འོ་ཡ་འོ་ཡ། དེའི་ལུང་དེ་ད་སེ་ཨ་ད་ལོ་སེ་ཨ་ལོ་སེ་ཨ། དེ་འདྲ་བའི་ལུང་དེ། རྟོག་པ་གཉིས་སྐྱེ་གི་ཡོད་མ་རེད་ཟེར། རྟོག་པ་ཚད་ལྡན་མིན་ལ་ཅིག་ཅར་མངོན་དུ་གྱུར་གྱི་མེད། རྣམ་ཤེས་ལ་རིགས་མཐུན་དང་རིགས་མི་མཐུན་གྱི་ཁྱད་པར་ཟེར་གྱི་མེད། རྣམ་ཤེས་ཡོད་ཀྱི་ཟེར། རྣམ་ཤེས་ཡོད་ཟེར། རྣམ་ཤེས་རིགས་མཐུན་གྱི་ཡོད་ཟེར། རྣམ་ཤེས་ལ་རིགས་མཐུན་དང་རིགས་མི་མཐུན་གྱི་ཁྱད་པར་ཟེར། རྣམ་ཤེས་རིགས་མི་མཐུན་པ་གཉིས་མེད་ཟེར། རིགས་མི་མཐུན་པ་གཉིས་ཡོད་ཟེར་གྱི་རིགས་མཐུན་ལ་ཡོད་ཟེར་གྱི། ས་མ་ཐུབ་པའི་ས་གི་འདི་ན་ཡོད་བཀྲ་ཤིས་ཡོད་ཟེར་གྱི། རྣམ་ཤེས་ཁྱད་པར་མེད་པ་ཡོད་ཟེར་གྱི་ཡོད་ཟེར་གྱི་མེད། ད་དེ་གི་རིགས་མཐུན་མི་མཐུན་དེ། དེ་གི་རིགས་མཐུན་མི་མཐུན་དེ་འཛིན་སྟངས་རིགས་མཐུན་མི་མཐུན་ལ་བཤད་ཀྱི་མ་ཡིན། དེ་གི་རིགས་མཐུན་མི་མཐུན་དེ། འཛིན་སྟངས་རིགས་མཐུན་མི་མཐུན་ལ་བཤད་ཀྱི་མ་ཡིན། འོ་ཡ། འཛིན་སྟངས་རིགས་མཐུན་མི་མཐུན་ལ་བཤད་ཀྱི་མ་ཡིན་པའི་ཕྱིར། འོ་མ་རེད། དེ་ནི་རྣམ་ཤེས་དྲུག་གི་ཡན་ཆད་དུ་རེད་བ། རྣམ་ཤེས་དྲུག་གི་ཡན་ཆད་དུ་རིགས་མཐུན་མི་མཐུན་ལ་བཤད་ཀྱི་མ་ཡིན་པའི་ཕྱིར། མ་ཡིན་རེད་བ། རྣམ་ཤེས་དྲུག་གི་ཡན་ཆད་ཀྱི་ཡིད་ཀྱི་རྣམ་ཤེས་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་མངོན་དུ་གྱུར་བ། འོ་ཡ། རྣམ་ཤེས་དྲུག་གི་ཡན་ཆད་ཡིན་པ་གཅིག་ཡིད་ཀྱི་རྣམ་ཤེས་ཡིན་པ་གཉིས། ཅིག་ཅར་དུ་གང་ཟག་གི་རྒྱུད་ལ་མངོན་དུ་གྱུར་ཅིག་རྣམ་ཤེས་དྲུག་གི་ཡན་ཆད་ཡིད་ཀྱི་རྣམ་ཤེས། རྣམ་ཤེས་དྲུག་གི་ཡན་ཆད། རྣམ་ཤེས་དྲུག་གི་ཡན་ཆད། རྣམ་ཤེས་དྲུག་གི་ཡན་ཆད་ན་ཁྱོད་ད་ཁྱོད་ད་ཁྱོད་ཡོད་མ་རེད། རྣམ་ཤེས་དྲུག་གི་ཡན་ཆད། ཡིད་ཀྱི་རྣམ་པར་ཤེས་པ་གཉིས་ན་ཅིག་ཅར་དུ་མངོན་དུ་གྱུར་བ་དང་། ཡིད་ཀྱི་རྣམ་ཤེས་ཀྱི་ངོ་བོ་གྱུར་པའི་དེ་ནི་ཅིག་ཅར་གྱུར་བ། བདག་མེད་གང་ལྟ་བུ་ཡིན། གང་ལྟ་བུ་ཡིན། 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 དཔེར་ན་ད་ལྟ་དེར་སེམས་ཅན་གཅིག་གི་རྒྱུད་ལ་བཞག་གི་རེད་བ། ང་ཚོའི་རྒྱུད་ལྟ་བུ་ལ་བཞག་གི་རེད་བ། ཡུལ་ངོ་གང་ལྟ་བུ་ལ་གང་ལྟ་བུ་ལ་ཡུལ་ངོ་ལ་མེད་པ་དེ་གསལ་བོ་རེད། ཡུལ་ངོ་ལ་མེད་པ་དེ་གསལ་བོ་རེད། དཔེར་ན་འདི་ཚོ་ཅིག་ཅར་རིག་པའི་དོན་གྱིས་ཡང་ཟེར་བ། ཤིན་ཏུ་གསལ་བའི་སེམས་ཤེས་ཀྱིས། དམིགས་པ་ཉིད་དུ་བྱས་པའི་ཕྱིར། ཀུན་གཞི་ལས་གཞན་མཐོང་བ་མེད་ཟེར་ཏེ་ག་རེ་བསམ་བློ་བཏང་དགོས་རེད། དབང་པོ་དྲུག་པོ་དེ་ཡོད་རེད། ཡིད་ཀྱི་ཤེས་པ་དྲུག་པོ་དེ་གཅིག་མ་གཏོགས་ཡོད་མ་རེད་ཟེར་དགོས་རེད་བ། ད་རུང་དེ་གཅིག་བར་དུ་སྐྱོ། དེ་རྣམས་རིགས་མཐུན་པ་ཉིད་ཀྱིས། ནུས་པ་ངེས་པར་འགྱུར་བ་ཡིས། འདི་ལྟར་རྣམ་པར་རྟོག་པ་རྣམས། རིམ་གྱིས་འཇུག་པ་ཡང་དག་མཐོང་ཟེར་བ། ལྟོས་ལྟོས་ལྟོས། དེ་རྣམས་རིགས་མཐུན་པ་ཉིད་ཀྱིས། ནུས་པ་ངེས་པར་འགྱུར་བ་ཡིས། འདི་ལྟར་རྣམ་པར་རྟོག་པ་རྣམས། རིམ་གྱིས་འཇུག་པ་ཡང་དག་མཐོང་ཟེར་གི་འདུག་རྣམ་རྟོག་ཉིད་རིམ་གྱིས་འཇུག་པའི་རྒྱུ་མཚན། ཡག་པོ་བཞག་ཡག་པོ་བཞག་ཡོད་མ། དེ་ལ་སྒྲ་འཛིན་ཉན་ཤེས་དང་། གཟུགས་འཛིན་མིག་ཤེས་གཉིས་དུས་གཅིག་ཏུ་སྐྱེ་བ་ཡོད་པ་ང་གཉིས་ཆོས་ཅན་དུ་སྣང་བ་ཅན། དེ་གཉིས་ཀྱི་དེ་མ་ཐག་རིགས་གཅིག་ཡིན་པ་ཞིག་དེ་གཉིས་ཀྱི་དེ་མ་ཐག་རིགས་སོ་སོ་གཅིག་ཡིན་པ་ཞིག་སྒྲ་འཛིན་ཡོད་མ་གི་སྒྲ་འཛིན་མིག་ཤེས་ཀྱི་སྒྲ་འཛིན་རྣ་ཤེས་ཀྱི་དེ་མ་ཐག་རིགས་གཅིག་ཡིན་པ་དང་། དེ་ལ་དུས་མཉམ་པའི་གཟུགས་འཛིན་མིག་ཤེས་ཀྱི། སྒྲ་འཛིན་ཡུལ་ངོ་དང་། གཟུགས་འཛིན་ཡུལ་ངོ་གཉིས་ཆོས་ཅན། ད་ཡ་ཡ་ཡ། ད་ཡིན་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 ད་ག་རེ་ཟེར་ཉོ། ད་ག་རེ་ཟེར་ཉོ། གཟུགས་འཛིན་མིག་ཤེས་དང་གཟུགས་འཛིན་མིག་ཤེས་དང་སྒྲ་འཛིན་རྣ་ཤེས་གཉིས་ཀ་ཅིག་ཅར་དུ་མངོན་དུ་གྱུར་ཡོད་པ་ཅིག་ཅིག་ཅར་དུ་མངོན་དུ་གྱུར་ཡོད་པ་ཐུན་མོང་རེད་སོང་། ཐུན་མོང་རེད་སོང་། དེ་ནི་མཐུན་གྱི་ཡང་རེད་བ། དེ་ནི་ད་ཅི། སེམས་གཅིག་གི་ནུས་པ་མཉམ་པར་བྱས་པའི་ཕྱིར། ཡི་གེ་གཅིག་ལས་སྐྱེ་རྒྱུ་མེད་གསུངས་ཟེར་བ་རེད་བ། ཡི་གེ་གཅིག་ལས་སྐྱེ་རྒྱུ་མེད་ཟེར་བ་དེ་ཁྱེད་རྣམ་པས་ད་ལྟ་འགྲེལ་བཤད་རྒྱག་འོང་དུས་ཟེར་བ་རེད་བ། ཡི་གེ་སྐྱེ་རྒྱུ་ཡོད་རེད། རྟོག་པ་སྐྱེ་རྒྱུ་ཡོད་མ་རེད་ཟེར་བ། ཁྱབ་པ་ཡི་ནུས་མེད་དོན་གཞན་མི་འདུག་ཟེར་ཡ་ཅིག་རེད་བ། དེ་མ་ཐག་ཅིག་གི་ནུས་པ་མཉམ་པའི་སྐབས་ལ་དེ་འདྲ་ཅིག་མེད་པ་འདོད། དེ་རེད་བ། དེ་མ་ཐག་ཅིག་གི་ནུས་པ་མཉམ་པའི་སྐབས་ལ་ཁྱད་པར།